ཨོ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་མུ་མཐུད་ནས་སློབ་ཚན་ཨ་ཨ་ཨ་དུ་13་གྱི་དུམ་བུ་ལྔ་པ་ལབ་ཀྱི་རེད། Il a l'air bien, ce restaurant. Partie 5. ཟ་ཁང་འདི་ཡག་མདོག་ཁ་པོ་འདུག་དུམ་བུ་ལྔ་པ། ལྔ་པ། འདི་དེ་གི་ད་ལྟ་ལབ་ན། ཁྱེད་རང་ག་རེ་ཟ་འདོད་ཡོད་པས། ཡང་མིན་ན་ཁྱེད་རང་ག་རེ་ཟ་འདོད་ཡོད་པ་དེ་མངགས་དང་། T'as qu'à commander ce que tu veux. Ce que tu veux manger. ཞེ་ས་ལབ་ན། Tu n'as qu'à commander ce que tu veux manger. དེ་མང་ཆེ་བ་ནི་manger ཡང་བསྐྱར་འདོན་གྱི་མ་རེད། T'as qu'à commander, t'as qu'à commander ce que tu veux. མགྱོགས་པོ་ལབ་དུས། Tu n'as qu'à commander ce que tu veux. ག་ལེ་ག་ལེ་ལབ་ན། ད་ཟེར་ན་ནི་ཁྱེད་རང་། Tu as à faire quelque chose. ཁྱེད་རང་མངགས་དང་། ཁ་ཐུག་གི་མགྱོགས་བྱས་ན། Commande ce que tu veux. Commande ce que tu veux. ཡིན་ན་ཡང་ང་ཚོ་མང་པོ་ལབ་སྟངས་འདི་བེད་སྤྱོད་བྱེད་ཀྱི་རེད། T'as qu'à commander. དོན་དག་གཅིག་པ་གཅིག་རྐྱང་རེད། མངགས་དང་། ཁྱེད་རང་མངགས་དང་། Ce que ཟེར་ན་ནི་ག་རེ། ཟ་ཟེར་ན་ནི་manger། འདོད་ཡོད་པ་veux། Tu veux. ཁྱེད་རང་ཟ་འདོད་ཡོད་པ། Ce que tu veux manger. ག་རེ་ཟ་འདོད་ཡོད་པ། དེ། དེ་ཟེར་ན་དེ་ce། མང་ཆེ་བ་དེ་ce རེད་པ། Tu n'as qu'à commander ce que tu veux manger. T'as qu'à commander ce que tu veux manger. དེ་མགྱོགས་པོ་ལབ་དུས། T'as qu'à commander ce que tu veux. Commande ce que tu veux. ཁྱེད་ཀྱིས་གཅིག་ལབ་དང་། འདི། བོད་སྐད་ཐོག་ལ་དེ་ཁྱེད་ཀྱིས་གཅིག་ལབ་དང་། ལབ་ན་ཁོ་ན་ལབ་ན་འགྲིག་གི་རེད། ཡིན་ན་ཡང་ཧྥ་རན་སི་སྐད་ཐོག་ལ། Dis ce que tu veux. མཚམས་མཚམས་ལ་dis། Dis-le. ཁྱེད་ཀྱིས་གཅིག་ལབ་དང་། ཨོ་ཡ། Dis, dis ce que tu veux. ཨ་ནི་དེ་རྗེས་ཀྱི་ལན་དུ། གུང་ཟས་ལ་ཕིང་ཤ་དང་འབྲས་མོག་མངགས་ན་ག་འདྲ་འདུག་ཁྱེད་རང་དགའ་པོ་ཡོད་དམ། དེ་ཧྥ་རན་སི་སྐད་ཐོག་ལ། Le plat du jour, le plat du jour, c'est des pâtes phing à la viande et des trimok, sorte de beignet en forme de nem. Si on commande ça, ça te va ? མགྱོགས་པོ་ལབ་ན། Le plat du jour, c'est des pâtes phing à la viande et des trimok. Ça te va ? Si on commande ça དེ་ང་ཚོ་བེད་སྤྱོད་བྱེད་ཡ་ཡོད་མ་རེད། དེ་ག་རེ་རེད། མངགས་ན། Le plat du jour ཟེར་ན་གུང་ཟས། གུང་ཟས་ལ། ལ་དོན་འདོམས་དགོས་རེད། ཧྥ་རན་སི་བོད་སྐད་ཐོག་ལ། ཧྥ་རན་སི་སྐད་ལ་དགོས་ཡ་ཡོད་མ་རེད། Le plat du jour, c'est ག་རེ་ག་རེ། Des pâtes phing. Des ཟེར་ན་དེ་མང་ཚིག་ཕིང་ཤ། Pâtes phing à la viande. ཤ་ཟེར་ན་དེ་སྡོམ་ན་à la viande. Trimok ཟེར་ན་དེ་ང་ཚོ་ལ་ལབ་ཀྱི་མ་རེད། Des beignets. Beignets. Nem གི་དབྱིབས་ཡོད་པ། Nem ཟེར་ན་དེ་བི་ཡེད་ནམ་གྱི་ང་ཚོ་མང་པོ་ཤེས་ཀྱི་ཡོད་པའི་ཟ་ཆས་གཅིག་རེད། ཧྥ་རན་སི་ལ་མང་པོ་ཟ་གི་འདུག་ཁྱེད་རང་དགའ་པོ་ཡོད་དམ། Ça te va? ག་འདྲ་འདུག་དང་གཅིག་པ་རེད། Ça te va? ཨོ་ཡ་དེ་རེད།